བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་14དང་། ཕྱི་ལོ་2022ལོའི་ཟླ་བ་4པའི་ཚེས་15རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདི་ཡི་རེས་གཟའ་ཟླ་བའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་གི་ཚོགས་ཆེན་དུ། རྒྱལ་ཁབ་འདྲ་མིན་ནས་ཡོང་བའི་གཞོན་སྐྱེས་སོགས་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ཆུང་བུ་འདི་བཞིན་གང་ཉིད་ཀྱི་སར་ལ་འབོད་འགུག་མཛད་དེ་འཚམས་འདྲི་མཛད་པ་དང་སྦྲགས། མི་རབས་གསར་པའི་དུས་སྐབས་སུ་ཞི་བདེ་དང་འདྲ་མཉམ་མང་ཙམ་ཡོང་བའི་ཐུགས་རེ་མཛད་བཞིན། མི་རེ་ངོ་རེ་ནས་འཛམ་གླིང་ནང་མི་གཅིག་གྱུར་གྱི་འདུ་ཤེས་འཛིན་ཏེ། འཛམ་གླིང་འདི་བཞིན་འཚེ་མེད་ཞི་བདེ་ཅན་དུ་བསྐྲུན་དགོས་པའི་བླང་དོར་བཀའ་སློབ་ཕེབས་ཡོད་པ་རེད། My generation facing lot of problem. Like your generation, future, hopefully more peaceful, more equal. So you each one also have the responsibility to create genuine peace on the concept of oneness of 7 billion human beings. བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་དབུས་ཕྱོགས་ཀྱི་བོད་མི་གཞིས་ཆགས་ཨོ་ཌི་ཤ་ཕུན་ཚོགས་གླིང་དང་མན་སྤར་ཕན་བདེ་གླིང་། བན་དྷ་ར་ནོར་རྒྱས་གླིང་བཅས་ཀྱི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་བྱུང་ཡོད་པ་རེད། ཐེངས་འདིའི་འཚམས་གཟིགས་སྐབས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་གཞིས་ཆགས་ཁག་གསུམ་གྱི་དགོན་སྡེ་གྲྭ་ཚང་དང་། ས་གནས་འགོ་འཛིན་ལས་ཁུངས། ས་གནས་འཐུས་ཚོགས་ཀྱི་ལས་ཁུངས། མཉམ་འབྲེལ་ལས་ཁུངས། ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས། སློབ་གྲྭ། རྒན་གསོ་ཁང་། ཡན་ལག་སྨན་རྩིས་ཁང་། ས་གནས་འཕྲོད་བསྟེན་སྨན་ཁང་། བཟོ་གྲྭ་བཅས་སུ་གཟིགས་སྐོར་དང་འཚམས་གཟིགས་གནང་ཡོད་པ་རེད། ལྷག་པར་དུ་ས་གནས་སོ་སོའི་གཞོན་སྐྱེས་རྣམས་དང་ཟུར་དུ་མཇལ་འཕྲད་ཡང་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་མང་ཚོགས་ལ་གཙོ་བོར་བཀའ་ཤག་གི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་གནང་བའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་རྒྱུ་ཡིན་པའི་སྐོར་དང་། གཞིས་ཆགས་ཁག་སྲ་བརྟན་ཡོང་སླད་གཞོན་སྐྱེས་རྣམས་ནས་འགན་འཁུར་དང་མཉམ་ཞུགས་དགོས་གལ་སྐོར་གསུངས་ཤིང་། གཞོན་སྐྱེས་རྣམས་ལས་རིགས་སློབ་སྦྱོང་ཐོན་རྗེས་གཞིས་ཆགས་སུ་སྤྱི་སྒེར་གཉིས་ཀར་ཕན་པའི་ལས་གཞི་སྤེལ་དགོས་པའི་ལམ་སྟོན་སོགས་གནང་འདུག། ཡང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ་བའི་ཕྱི་ལོ་2021ལོའི་སྙན་ཐོ་འདོན་སྤེལ་གནང་འདུག་པ་དང་། སྙན་ཐོ་འདིའི་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་རྒྱ་ནག་གཞུང་གིས་བོད་མི་སྟེང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་བཏང་ཡོད་པ་གསལ་འདུག། དེ་ཡང་རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་པ་བསྟན་འཛིན་ཉི་མ་ལགས་དང་དཀོན་མཆོག་སྦྱིན་པ་ལགས་རྣམ་གཉིས་བཙོན་ཁང་དུ་རྡུང་རྡེག་མནར་གཅོད་ཚད་ལས་བརྒལ་བ་བཏང་བའི་རྐྱེན་གྱིས་འདས་གྲོངས་སུ་གྱུར་བའི་གནད་དོན་དང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་བཏང་བའི་གནད་དོན། ཕྱི་ལོ་2019ལོའི་སྡེ་རོང་ཚེ་རིང་དོན་གྲུབ་ལགས་དང་། ཕྱི་ལོ་2020ལོར་སྒོ་ཤེས་རབ་རྒྱ་མཚོ་ལགས། ཕྱི་ལོ་2021ལོར་སྐྱོན་མེད་ལགས་བཅས་ཉེས་མེད་ཉེས་འགེལ་གྱིས་འཛིན་བཟུང་བྱས་པའི་སྐོར་དང་། སྟེང་འགྲོ་དགོན་པའི་དགེ་འདུན་པ་བཞི་ལ་དྲང་བདེན་གྱི་ཁྲིམས་བཤེར་ཐོབ་ཐང་མ་སྤྲད་པའི་གནད་དོན། དེ་བཞིན་བོད་མི་རྩོམ་པ་པོ་འདི་ལྷ་ལྡན་ལགས་སོགས་པར་ཁྲིམས་ལུགས་བརྒྱུད་རིམ་གང་ཡང་མེད་པར་ཁྲིམས་ཐག་བཅད་པའི་གནད་དོན། དེ་བཞིན་རྒྱ་ནག་གཞུང་གིས་བཙོན་ཁང་དུ་ཞལ་ལག་དང་སྨན་བཅོས་སོགས་ཀྱི་མཐུན་རྐྱེན་ཧ་ཅང་ཞན་པ་མ་ཟད། ནང་མི་ཉེ་འབྲེལ་དང་ཁྲིམས་རྩོད་པ་སོགས་ཐུག་འཕྲད་མི་ཆོག་པ་བཅས་ཀྱི་གནད་དོན་ཁག་གསལ་སྟོན་གནང་འདུག། གཞན་ཡང་སྙན་ཐོ་འདིའི་ནང་ལ་རྒྱ་ནག་གཞུང་ནས་བྱེས་འཁོད་བོད་མི་རྣམས་ལ་འཇིགས་སྐུལ་དང་སུན་གཙེར། ལྟ་སྲུང་བྱེད་བཞིན་ཡོད་པ་མ་ཟད། རྒྱ་ནག་གཞུང་ནས་བཙན་བྱོལ་བོད་མི་ཁྲོད་བོད་ནང་གི་གནས་ཚུལ་མཁོ་སྤྲོད་པར་སོ་ཉུལ་དང་། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་འཁོར་ལས་བྱེད་དང་བོད་མི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པའི་ཁ་པར་ནང་སིམ་འཛུལ་བྱེད་ཐབས་བྱེད་བཞིན་ཡོད་པ་སོགས་འཁོད་འདུག། ཡང་བདུན་ཕྲག་འདིའི་ནང་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་25པ་དེ་བཞིན་ལེགས་པར་མཇུག་སྒྲིལ་ཡོད་པ་རེད། མཇུག་བསྡོམས་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་རྩ་གཏོར་གཏོང་བཞིན་པ་ཡོད་པ་དང་། ད་ཆ་ལྷ་མོ་ཚོགས་པ་ཁག་གི་ཚོགས་མི་རྣམས་ནས་ལྷ་མོའི་འཁྲབ་གཞུང་བརྒྱུད་བོད་ཀྱི་རིག་གཞུང་འབུར་དུ་བཏོན་ཐུབ་པ་གནང་བར་ཡི་རང་བསྔགས་བརྗོད་གནང་བཞིན། དེ་ནི་བོད་དོན་འཐབ་རྩོད་ཐོག་ལ་ཡང་ཞབས་འདེགས་སྒྲུབ་ཀྱི་ཡོད་པ་གསུངས་འདུག། བོད་ནང་གི་ད་ལྟའི་གི་གནས་སྟངས་ཐོག་ལ་བལྟས་པ་ཡིན་ན། ཨ་ནི་རྒྱ་ནག་གཞུང་གི་ཐོག་ནས་བོད་ཀྱི་རིག་གཞུང་དང་ཁྱད་ཆོས། ལྷག་པར་དུ་སྐད་ཡིག་གོམས་གཤིས་དེ་ཚོ་དེ་ད་འཆར་གཞི་དང་གོ་རིམ་ལྡན་པའི་ཐོག་ནས་ད་རྩ་མེད་དུ་བཟོ་ཡའམ། ཡང་ན་ལོ་རྒྱུས་ཀྱི་འཁྱོག་བཤད་ཀྱི་ཐོག་ནས་ཀྲུང་གོའི་གི་ཁྱད་ཆོས་ཅན་དུ་བསྒྱུར་ཡག་གི་དེ་འདྲའི་གི་འབད་བརྩོན་ད་བྱས་པ་དེ་གསལ་པོ་ཆགས་བསྡད་རེད། དེ་འདྲའི་གི་དུས་ཚོད་ལ་ང་རང་ཚོ་ད་བཙན་བྱོལ་ནང་ལོགས་ལ་ད་ལོ་60ལྷག་ཙམ་འགྲོ་གི་ཡོད་རེད། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ཐོག་ལ། ཨ་ནི་ང་རང་ཚོ་བོད་མི་རྒན་གཞོན་ཚང་མས་ཤར་བསྐྱོད་ཀྱི་ཐོག་ནས་ད་ལྟ་ང་ཚོ་རིག་གཞུང་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། ད་དམངས་ཁྲོད་ཀྱི་རིག་གཞུང་གི་ཕལ་ཆེར་སྲོག་ཤིང་ཟེར་ན་མ་འགྲིག་པ་མེད་པའི་གནས་སྟངས་འདྲ་བོ་ཆགས་བསྡད་རེད། ག་རེ་ཟེར་ན་དེ་ལ་སྐྱེ་བོ་མི་ཆོས་ཀྱི་ལམ་ལུགས་གོ་རྒྱུ་ཡོད་པ། ཨ་ནི་དམ་པའི་ལྷ་ཆོས་ཀྱི་ནང་དོན་གོ་རྒྱུ་ཡོད་པ་དེ་འདྲས་ཀྱི་རིག་གཞུང་ཕྱུག་པོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདི་རྣམ་པ་ཚོ་གིས་རྒྱུན་འཛིན་དར་སྤེལ་གནང་ཐུབ་པ་དེ་དམིགས་བསལ་གྱི་ད་ང་ཚོ་དུས་ཚོད་ཀྱི་དགོས་མཁོ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོ་ཆོས་ཕྱོགས་ནས་ཞུས་པ་ཡིན་ན་བསྟན་པ་དར་བའི་སྐབས་སུ་ཨ་ནི་སློབ་ཁྲིམས་ད་སྡོམ་པ་དེ་འདྲས་སྲུང་བ་ཡིན་ན་དེ་ཕན་ཡོན་ཆེན་པོ་ཡོད་རེད། ཡིན་ན་ཡང་བསྟན་པ་ཉམས་པའི་གནས་སྐབས་སུ་དེ་འདྲའི་བསླབ་བྱ་སྲུང་བ་ཡིན་ན་དེ་བས་ཀྱང་ཕན་ཡོན་ཆེན་པོ་ཡོད་ཚུལ་དེ་འདྲའི་གསུང་གི་ཡོད་རེད། དེ་རིང་གི་དུས་ཚོད་འདི་ལ་ང་རང་ཚོ་ད་བོད་ས་མ་ཤོར་བའི་གནས་སྟངས་འདྲ་ཡིན་ན་ཁོ་ང་ཚོ་རྒྱུན་ལྡན་གྱི་གནས་སྟངས་འདྲ་བོ་ཆགས་ཀྱི་ཡོད་རེད། ཡིན་ན་ད་ད་ལྟ་བོད་ཀྱི་གནས་སྟངས་ལྷག་པར་དུ་བོད་ཀྱི་ཆོས་རིག་གཞུང་སྐད་ཡིག་དེ་ཚོ་གནས་མ་གནས་ཀྱི་ད་ས་མཚམས་འདྲ་བོ་ཆགས་བསྡད་རེད། དེ་འདྲའི་གི་དུས་ཚོད་ལ་རྣམ་པ་ཚོ་གི་གཞོགས་འདེགས་ཆེན་པོའི་ཐོག་ནས་ང་རང་ཚོ་བོད་ཀྱི་རིག་གཞུང་དེ་འབུར་དུ་ཐོན་ཐུབ་ཡ་གནང་ཐུབ་ཡ་དེ་དཔེ་མ་སྲིད་ཀྱི་ད་ང་ཚོ་ཕན་ཐོགས་ཆེན་པོ་ཡོད་པ་གཅིག་དང་། དེའི་ཐོག་ནས་བོད་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡིན་ན་དངོས་གནས་ཀྱི་ད་ང་ཚོ་ཤུགས་ཆེན་འགྲོ་ཐུབ་ཡ་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་བོད་ཀྱི་རིག་གཞུང་དང་སྐད་ཡིག་གོམས་གཤིས་ངོ་བོ་དེ་ཚོ་བརླག་ཚར་བ་ཡིན་ན་ཕལ་ཆེར་འཐབ་རྩོད་ཀྱི་བསམ་བློ་དེ་ཕལ་ཆེར་ཡོང་ཐུབ་ཡ་ཁག་པོ་ཆགས་ཀྱི་འདུག་བ། དེ་ཡིན་དུས་འཐབ་རྩོད་ཀྱི་ཐོག་ལ་ཡང་ཏན་ཏན་གྱི་རྣམ་པ་ཚོ་གི་གཞོགས་འདེགས་ཆེན་པོ་ཞུས་ཡོད་རེད། བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་25་པ་དེ་བཞིན་ཉེ་དུས་ཕྱི་ཚེས་6་ཉིན་ནས་འགོ་བཙུགས་ཡོད་པ་དང་། འདས་པའི་བདུན་ཕྲག་གཅིག་གི་རིང་ལ་མ་སུ་རི་བོད་ཁྱིམ་སློབ་གྲྭ་དང་། བོད་ཀྱི་ཟློས་གར་ཚོགས་པ། སྤོན་ཊ་ལྷ་མོ་ཚོགས་པ། ལྕགས་ཟམ་པ་བོད་ཀྱི་ལྷ་མོའི་གླུ་གར་ཚོགས་པ། ཀ་སྦུག་བོད་མིའི་ལྷ་མོ་ཚོགས་པ། བན་ད་ར་ནོར་རྒྱས་གླིང་ཆོལ་གསུམ་ལྷ་མོའི་མཐུན་ཚོགས། ཀོ་ལི་གྷལ་ལྷ་མོ་ཚོགས་པ། བལ་ཡུལ་བོད་ཀྱི་ལྷ་མོ་ཚོགས་པ་བཅས་ཕྱོགས་མཐའ་ཁག་ནས་ཕེབས་པའི་ལྷ་མོའི་ཚོགས་པ་ཁག་གིས་ལྷ་གཞུང་ཁྱེའུ་པད་མ་འོད་འབར་དང་། གཟུགས་ཀྱི་ཉི་མ། ཆོས་རྒྱལ་ནོར་བཟང་། སྣང་ས་འོད་འབུམ། འགྲོ་བ་བཟང་མོ། གཅུང་པོ་དོན་དོན་གྲུབ་བཅས་གཟིགས་འབུལ་ཞུས་ཡོད་པ་རེད། ཡང་སྐབས་17་པའི་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་གིས་བོད་དོན་ཞུ་སྐུལ་ལེགས་པར་གྲུབ་འདུག་དེ་ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་བཅས་ལས་གྲུབ་པའི་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་ཉེ་དུས་ཕྱི་ཚེས་4་ནས་10་བར་རྒྱ་གར་གྱི་རྒྱལ་ས་ལྡི་ལིར་གྲོས་ཚོགས་འཐུས་མི་སོགས་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གྱི་ལས་འགུལ་དེ་བཞིན་ལེགས་པར་གྲུབ་ཡོད་པ་རེད། ཐེངས་འདིར་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་དབུས་གཞུང་གི་བློན་ཆེན་ལས་ཐོག་དང་བློན་ཆེན་ཟུར་པ་གཙོས་པའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁྱོན་43་མཇལ་འཕྲད་གནང་སྟེ། རྒྱ་ནག་གཞུང་གིས་བོད་ས་དབང་བསྒྱུར་བྱས་ནས་ད་བར་མི་ལོ་63་གྱི་རིང་ལ། བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་བཅས་གཏོར་བཤིག་བཏང་དང་གཏོང་མུས་ཡིན་པ་དང་། དེའི་དབང་གིས་ད་བར་བོད་ནང་བོད་མི་གྲངས་158་ཀྱིས་རང་ལུས་མེར་སྲེག་གནང་བ་སོགས། བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་དང་། དེ་བཞིན་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལ་གྲོས་ཚོགས་འཐུས་མི་གང་མང་མཉམ་ཞུགས་ཡོང་བ་སོགས་ཀྱི་ཞུ་སྐུལ་གནང་འདུག་གཞན་ཡང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་ཐའེ་ཝན་དང་ཨ་རིས་གཙོས་པའི་ཕྱི་རྒྱལ་གྱི་གཞུང་ཚབ་ཁག་ཏུ་ཆེད་ཕེབས་ཡང་གནང་འདུག་བོད་ནང་གི་གནས་ཚུལ་གསར་དུ་ཐོན་པ་ཞིག་ལ། རྒྱ་ནག་གཞུང་ནས་བོད་ཀྱི་སྐད་ཡིག་ཉམས་ཆག་གཏོང་བའི་ལས་འགུལ་སྤེལ་བཞིན་པའི་ཁྲོད། སློབ་གྲྭ་འགྲིམ་བཞིན་པའི་བོད་པའི་སློབ་མ་ཚོ་ལ་དམིགས་ཏེ། འབྲོག་སྡེ་དང་ཞིང་པ་སོགས་ཀྱི་འཚོ་བ་བསྟེན་བཞིན་པའི་བོད་མི་དེ་དག་གི་ཕ་མ་རྣམས་ལ། བཙན་དབང་གིས་རྒྱ་སྐད་སློབ་ཁྲིད་བྱེད་བཞིན་པའི་གནས་ཚུལ་ཐོན་འདུག་རྒྱ་ནག་གཞུང་གི་ལས་འགུལ་འདིའི་འོག་ནས་བོད་པའི་ཕ་མ་ཚོས་རང་རེའི་བུ་ཕྲུག་ཚོ་ལ་རྒྱ་སྐད་འཇགས་ཐབས་ཙམ་དུ་མ་ཟད། བུ་ཕྲུག་ཚོ་ལ་རྒྱ་སྐད་བཀོལ་སྤྱོད་བྱེད་དགོས་པའི་སྐུལ་མ་གནང་དགོས་སྐོར་བཙན་སྐུལ་བྱས་ཡོད་པ་རེད་འདུག་དེ་ཡང་བོད་གནས་ལྟ་ཞིབ་ཚོགས་པས་སྙན་ཐོ་བཏོན་པར་གཞིགས་ན། འདི་ལོའི་ཕྱི་ཟླ་2་པ་དང་3་པ་གཉིས་ལ་མགོ་ལོག་བོད་རིགས་རང་སྐྱོང་ཁུལ་ཟེར་བའི་ནང་གི་སློབ་འབྲིང་དུ་བོད་པའི་ཕ་མ་རྣམས་ལ་བཙན་དབང་གིས་ཟབ་སྦྱོང་ཐེངས་16་སྤྲད་ཟིན་པ་དང་། དེའི་ཁོངས་སུ་ཕྱི་ཟླ་3་པའི་ཚེས་9་ཉིན་ལ་སྤྲད་པའི་ཟབ་སྦྱོང་གི་དམིགས་ཡུལ་གཙོ་བོ་ནི། རྒྱ་སྐད་སློབ་ཁྲིད་ཙམ་མིན་པར་རྒྱ་སྐད་བརྒྱུད་ནས་བསམ་བློ་བཅོས་བསྒྱུར་གཏོང་རྒྱུའི་དམིགས་ཡུལ་བཟུང་ཡོད་པ་གནས་ཚུལ་མཁོ་སྤྲོད་པས་དངོས་སུ་འགྲེལ་བརྗོད་གནང་འདུག་དེ་བཞིན་བོད་རང་སྐྱོང་ལྗོངས་ཟེར་བའི་ཁོངས་གཏོགས་ཉི་མ་རྫོང་དུའང་ཕྱི་ཟླ་3་པའི་ཚེས་12་ཉིན་ལ་གོང་ཞུས་ལས་འགུལ་དེ་གཅིག་མཚུངས་སྤེལ་བ་མ་ཟད། རྫོང་དང་ས་གནས་འགོ་གཙོ་ཁག་ནས་བོད་མི་དང་ཚོགས་འདུ་འཚོགས་ཏེ། རྒྱ་སྐད་སློབ་ཁྲིད་བྱེད་དགོས་པ་དང་། དེ་བཞིན་ཞི་ཅིན་ཕིང་གི་བསམ་བློ་ཁག་འགྲེལ་བརྗོད་བྱས་ཏེ། ཕྱིར་རང་གནས་སུ་འབྱོར་སྐབས་གྲོང་རོགས་ཁྱིམ་མཚེས་སོགས་ལ་ཡང་བསམ་བློ་དེ་དག་བརྒྱུད་སྐུར་བྱེད་དགོས་པའི་བཙན་སྐུལ་ཡང་བྱས་ཡོད་པ་རེད་འདུག་སྤྱིར་རྒྱ་ནག་གཞུང་ནས་སྔ་ལོའི་སྤྱི་ཟླ་12་ནང་གསལ་བསྒྲགས་བྱེད་ཡ་ལ། ཕྱི་ལོ་2025་བར་རྒྱ་ནག་གི་གྲངས་ཉུང་མི་རིགས་ཟེར་བ་རྣམས་ཚུད་པའི་ཁྱོན་མི་མང་ཉུང་མཐར་བརྒྱ་ཆ་85་ནས་རྒྱ་སྐད་བཀོལ་སྤྱོད་བྱ་ཐུབ་པ་བྱ་རྒྱུ་ཡིན་པའི་གསལ་བསྒྲགས་བྱས་པ་དང་། སྲིད་བྱུས་དེ་ཡི་དམིགས་ཡུལ་གཙོ་བོ་ནི་དེང་སྐབས་བོད་དང་ནང་སོག་བཅས་ཀྱི་སློབ་གྲྭ་ཁག་ལ་དངོས་སུ་ལག་བསྟར་བྱེད་བཞིན་པའི་སྐད་ཡིག་རྩ་བརླག་གཏོང་ཆེད་དུ་ཡིན་པ་རེད་འདུག་བོད་ནང་གི་བོད་མི་ཞིག་གིས་གསུངས་པར། སྲིད་བྱུས་དེའི་བརྒྱུད་ནས་རྒྱ་ནག་གཞུང་ནས་བོད་ནང་གི་སློབ་གྲྭའི་དགེ་རྒན་དང་ལས་བྱེད་སོགས་ལ་རྒྱ་སྐད་རང་རྐྱ་འཕེར་བ་དགོས་པའི་སྒྲིག་གཞི་བཟོས་པ་དང་། དགེ་ལས་སློབ་ཕྲུག་བཅས་ཕན་ཚུན་ངེས་པར་དུ་རྒྱ་སྐད་བཀོལ་སྤྱོད་བྱེད་དགོས་ཀྱི་ཡོད་པ་གསུངས་འདུག་ཨ་མདོ་རྔ་པ་ནང་གི་སློབ་གྲྭ་ཁག་ལ་ཡང་ལས་འགུལ་འདི་དང་འབྲེལ་བའི་ལས་རིགས་ཁག་ཅིག་སྤེལ་དང་སྤེལ་མུས་ཡིན་པ་རེད་འདུག་མཚམས་འདི་ནས་འདས་པའི་བདུན་ཕྲག་གཅིག་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།